མ་སེ་མ་འགྲོ་ད་རང་བསྡད་ཡ་ལོ། ཡང་ང་ཚོ་ད་དེ་རིང་ང་ཚོ་འདི་ཁ་སང་འདི་རྒན་ལགས་འདི་རྒན་ལགས་ཁྱོད་དེ་ང་ཚོ་མགོ་ནས་བསྐྱར་སྦྱོང་ཞིག་བྱེད་དགོས་རེད་བ། དེ་རིང་ཁྱོད་རང་ཚོ་ནང་ལས་འདི་རེད་བ། ད་ནང་ལས་ཁྱོད་རང་ཚོ་ནང་ལས་འདི་རེད། ཧ་གོ་སོང་། Actually དེ་འདི་དང་འདི་ངས་པར་རྒྱག་ནས་བསྐུར་སོང་ཨ། བསྐུར་དེ། བསྐུར་ཡོད་རེད། ད་next time ལ་དེ་ནང་ལས་བྱས་ནས་ཤོག་ཨ། ཧ་གོ་སོང་། དེ་རིང་མང་ཆེ་བ་བྱས། ཨོ་ད་སེ་ལ་བྱས་ནས་འདི། ད་དཔེར་ན་བསྟན་འཛིན་ཡིན་ཁྲུ། བསྟན་འཛིན་ཆོས་སྐྱིད། བསྟན་འཛིན་རབ་འབྱམས་བྱས་ཡོད་མ། བསྟན་འཛིན་ནོར་སྒྲོན་ལ་བྱས་ཡིན་ན། བསྟན་འཛིན་ནོར་སྒྲོན་ནང་ལས་བྱས་ཡིན་པས་ནོར་སྒྲོན། བྱས་ཡོད་རེད། ཡོད་རེད། ད་རྗེས་ལ་འདི་མགོ་ནས་བྲིས་ཤོག་ཡ་ཡ། ད་ཤིང་ཏོག་གི་མིང་ངོ་སྤྲོད། ཧ་གོ་ས། ཤིང་ཏོག fruit། ཧ་གོ་ས། མིང་ལབ་ན་ག་རེ། Name. Name ར། Name. དེ་ནས་ངོ་སྤྲོད་ལབ་ན། ངོ་སྤྲོད་ལབ་ན། ངོ་སྤྲོད་ལབ་ན་ག་རེ། Introduction. ཧ་གོ་སོང་། ངོ་སྤྲོད་བྱེད་རོགས་ང་ཚོ། Can you introduce yourself? ངོ་སྤྲོད་བྱེད་པ་ལ་introduce ར། ངོ་སྤྲོད་ཁོ་རང་ལ་introduction. Introduction ལ་དེ་ག་རེ། དེ་noun ར། ཧ་གོ་སོང་། Introduce ལབ་ན་ག་རེ། Introduce ལབ་ན་ག་རེ། Verb ར། Verb. Verb. ཡ། འདི་ཤིང་ཏོག་ལབ་ན་fruit ལབ་དུས་fruit། ཤིང་ཏོག་ལབ་ན་ག་རེ། མིང་རེད། བྱ་ཚིག་རེད། བྱ་ཚིག་བྱ་ཚིག་མིང་། བྱ་ཚིག་མིང་། མིང་ཚིག་ཡ། མིང་། མིང་རེད། ཤིང་ཏོག་ཡིན་ས་མིང་། So ད་ང་ཚོ་ཤིང་ཏོག་གི་མིང་སྦྱོང་གི་རེད། Today we are going to learn some fruit names. Okay? ཨོ་ཡ། ད་སེའུ་ལབ་དུས་སྐབས་སུ་ང་ཚོ་ཁ་སང་ག་ལབ་རེད། སེའུ་ལབ་ན། Cherry. Cherry ལབ་རེད། Cherry ལབ་རེད། ཟླ་བ་ལྷ་མོ་ཡག་པོ་ཉན་ཡ་ལོ། ཁྱོད་རང་མིན་ཚེ་ཁ་སང་ཁོ་ཚོ་ཚང་མ་སླེབས་བསྡད་ཡོད་ད་ལོ། ལོ་ཧ་གོ་སོང་། ཨོ་ཡ། ཟླ་བ་ལྷ་མོ་སྤྱང་པོ་ཡོད་ར། ངས་ཧ་གོ། Smart ཚ་བོ་ཡོད་རེད། སེའུ་བྱས། ཨ་ནི་lemon ལབ་ན་ད་ག་རང་lemon ར། ཧ་གོ་སོང་། Lemon juice. ཨ་ནི་cherry ག་ཅིག་juice ཡོད་ར། ཧ་གོ་སོང་། ཨོ་ཡ། ད་འདི་གོ། ཀུ་ཤུ་ལབ་ན། Apple. ཟེར་བ། ཁམ་བུ་ལབ་ན། Peach. Peach. ར། Peach. ཨོ་ཡ། དེ་ནས་མ་ལུང་ལབ་ན་ག་རེ་ལབ་ན་raspberry, right? Raspberry. ཚི་ལུང་ལབ་ན་དེ་blueberry. Blueberry. ཨོ་blueberry བྱས། ཐུང་ཏན་ལབ་ན། Pineapple. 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 ཡ། Sugar cane ལབ་དུས་watermelon, right? Yellow. Yes. ལ། ལ། འདི screen འདྲ་བོ་ཅིག་ཡོད། དེ་མར་འགྲོ་གི་ཡོད། ང་མར་འགྲོ་གི་ཡོད། ང་མཐོང་གི་མི་འདུག་ང་cherry དང་lemon གཅིག་པོ་མཐོང་གི་འདུག་ཁྱོད་རང་ས་ད་ལྟ་སྐྱོ་བོ་ཡོད་རེད། ཁྱོད་ཚོ་ག་རེ་མཐོང་གི་འདུག་ང་ཡང་watermelon and pineapple. Watermelon and pineapple མཐོང་གི་འདུག cherry དང་lemon ང་མཐོང་གི་འདུག་ང་ ཁྱོད་རང་གི་ད་ལྟ་དེ་རེད། ད་ཁོ་ཚོ་ཚང་མ་མཐོང་གི་འདུག་བསྟན་འཛིན་ནོར་སྒྲོན་ག་རེ་མཐོང་གི་འདུག་ནོར་སྒྲོན་ལགས། ངས་pineapple དང་watermelon མཐོང་གི་འདུག་ཨ་དེ་རེད། ད་ཁྱོད་རང་net དེ་སིང་ག་གོ། ཡ། ཐུང་འདྲེ་ལབ་དེ། ཐུང་འདྲེ་ལབ་དེ། ཁྱོད་རང་ཚོ་བོད་སྐད་ནང་ལ། རྒན་ལགས་ཨིན་ཇི་ཐོག་ནས་ལབ། ཧ་གོ་སོང་། ད་དེ་pineapple ར། Pineapple ལ་ག་རེ། ཐུང་འདྲེ། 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 དེ་ནས་watermelon ལ་ག་རེ། Sugar cane. དཔེ་ཡག་པོ། Pear ལ། ལི། ལི། དེ་རེད། Grapes ལ། རྒུན་འབྲུམ། རྒུན་འབྲུམ། Mango ལ། ཨ་མར། ཨ་མ། ཡ། ཨ་མར། དེ་banana། ནང་ལ། ནང་ལ། དེ་RESN ག་རེ་བ། Banana. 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 Okay, banana. Am I right? Banana. Am I correct? Banana. Banana. རེད་དོ། Banana. Banana. Okay. ཡ། ད་འདི་orange ལ། ཚ་ལུ་མ། ཚ་ལུ་མ། ཨོ་ཚ་ལུ་མ། ཚ་ལུ་མ་ཨ་ཅེ། ཨོ་ཡ། དེ་ནས་strawberry ལ། ཅི་ཏ་ས་འཛིན། ཅི་ཏ་ས་འཛིན། ཡ། ཅི་ཏ་ས་འཛིན། ད་ང་ཚོ་མགོ་ནས་ཐེངས་མ་གཅིག་མགོ་ནས་བསྐྱར་སྦྱོང་ཡིན་ད་ལོ། རྒན་ལགས་ཨིན་ཇི་ཐོག་ནས་ལབ་གོ། ཁྱོད་རང་ཚོ་བོད་སྐད་ཐོག་ནས་ལབ་པ། ཧ་གོ་སོང་། མཐོང་གི་མི་འདུག་ཡ་ཡ། Cherry. ད་སེ་ཁྱོད་རང་མར་ཅིག་དེད་ནས། མར་ཅིག་དེད་ནས་ཡར་འཛུལ། ཧ་གོ་སོང་། མར་ཅིག་དེད་ནས་ཡར་འཛུལ། དེ་cherry ལབ་ན་ག་རེ། སེར་པོ། སེའུ། སེའུ། ལེ་མོན་ལབ་ན། ལེ་མོན། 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 ཨ་ནི་ཨེ་པལ། ཀུ་ཤུ། ཀུ་ཤུ། པིཆ། ཁམ་བུ། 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 པིཆ་ཁམ་བུ་བྱས། དེ་ནས་རཱས་བེ་རི། མར་ལུམ། མར་ལུམ། རཱས་བེ་རི་ལབ་ན་ག་རེ། མར་ལུམ། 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 ཟླ་ཟེར་ལགས་ད་ཡག་པོ་མཐོང་གི་འདུག་ཟླ་ཟེར་ལགས། ད་རཱས་བེ་རི་དང་བྷ་ལུ་བེ་རི་ལབ་འདུག་གུཌ་གུཌ། ད་ད་ག་རང་། ད་རཱས་བེ་རི་ལབ་ག་རེ། ཐིང་ལུམ། ཐིང་ལུམ། མར་ལུམ། མར་ལུམ། It's okay, yeah. དེ་ནས་བྷ་ལུ་བེ་རི་ལབ། ཐིང་ལུམ། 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 ཡ་ཐིང་ལུམ། གུཌ། དཔེ་ཡག་པོ། དེ་ནས་པའི་ནེ་པལ་ལབ། ཐང་འབྲས། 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 ཡ། དེ་ནས་ཝ་ཊར་མེ་ལོན་ལབ། ཤུ་གར་ཀེན། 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 ཨོ་ཁེ། ལི་ལབ། མ་རེད་མ་རེད། པེར། པེར་ལབ། པེར། པེར་ལབ་ལི་ར། དེ་ནས་གྷི་རེབ་སི་ལབ། རྒུན་འབྲུམ། རྒུན་འབྲུམ། ཨོ་ཡ་རྒུན་འབྲུམ་ལབ་གྷི་རེབ་སི། དེ་ནས་མེང་གོ་ལབ། ཨ་མར། ཨ་མ། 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 དངོས་གནས་བཤད་ན་འདི་ཨམ་ར་འདྲ་བོ་ལབ་འདུག་ཨམ་ར། ཧ་གོ་སོང་། མ་ཀློག་དུས་དངོས་གནས་བཤད་ན་ཨམ་ར་འདྲ་བོ་ཀློག་གི་འགྲོ་ཡོད། དེ་ནི་ཨ་མ་ལབ་བྲིས་འདུག་ཧ་གོ་སོང་། ང་ཚོ་ཀློག་དུས་ནོ། ཨམ་ར་འདྲ་བོ་ལབ། ཨམ་ར། ཨོམ་ལབ་ར། ཨོམ་ལབ་དེ་རྒྱ་གར་གི་ཨོམ་ལབ་ཀྱི་ས་རེད། ངང་ལག་མ་རེད་མ་རེད། བ་ན་ན་ལབ་ག་རེ། ངང་ལག་ངང་ལག་ངང་ལག་ཨོ་ཡ། ཡ་དེ་ནས་ཨོ་རེན་ཇི་ལབ། ཚ་ལུ་མ། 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 ཚ་ལུ། བསྟན་འཛིན་ནོར་སྒྲོན་ལགས་འདི་ཁ་ཕོ་ཙི་གི་ཙི་གི་འདི་ཨོན་ལན་བྱེད་མ་ཡོང་ཨ། ཧ་གོ་སོང་། ཁ་ཕོ་ནོ་ག་རེ་བྱེད་དེ། ངེས་པར་བརྗོད་དེ་རེད། ངེས་པར་བརྗོད་དེ་རེད། ཨ་ལེ་ལེ་ཡ་ཡ། དེ་ནས་སི་ཊོ་བེ་རི་ལབ་ག་རེ། ཏི་ཏ་ས་འཛིན། ཏི་ཏ་ས་འཛིན། ཨོ་ཡ་ཨོ་ཡ། ས་འཛིན། ཨོ་ཁེ། ད་ང་ཚོ་དེ་མཐོང་འདུག་ཨ། དེ་ཤིང་ཏོག་པར་རིས་དེ་འདྲའི་མིང་མི་འདུག་ར། སི་ཊོ་བེ་རི་ག་པར་ཡོད་རེད་བས། དེ་ང་ཚོ་དེ། སི་ཊོ་བེ་རི། ཨ། སི་ཊོ་བེ་རི་མི་འདུག་སི་ཊོ་བེ་རི། སི་ཊོ་བེ་རི་མི་འདུག་སི་ཊོ་བེ་རི། སི་ཊོ་བེ་རི་མི་འདུག་དེ། ཨ་ལེ་འདི་ནང་ལ་ཡིན་པ། འདི་ནང་སི་ཊོ་བེ་རི་མི་འདུག་གལ་ཡོད་མ་རེད། སི་ཊོ་བེ་རི་མེད་ན་གལ་ཡོད་མ་རེད། ད་ང་ཚོ་དེ་ཡིན་ད། ང་ཚོ་མི་ག་ཚོད་ཡོད་རེད། བསྟན་འཛིན་ཟླ་ཟེར། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཟླ། ང་ཚོ་བུ་བཞི་འདུག་ཨ། དེ་བསམ་འགྲུབ། ཨ་ནི་དེ་ག་རེ་དེ་ག་རེ་དེ། རབ་འབྱམས་བཅས་ཟླ་ཟེར་ལགས། ཆོས་ཉིད་ལགས། བསྟན་འཛིན་དགེ་ལེགས། ཁོང་ཚོ་བཞི་དེ་ཆ་ཡིན་ད། ཧ་གོ་སོང་ངས། ཁོང་ཚོ་ཊིམ་གཅིག་ཡིན་ད། ཊིམ་ཨེ། ཧ་གོ་སོང་། And team B དེ་ཨ་ནི་བསྟན་འཛིན་ཡིན་ཕྲུག་བསྟན་འཛིན་ཆོས་སྐྱིད། ཟླ་བ་ལྷ་མོ། And བསྟན་འཛིན་ནོར་སྒྲོན། ཁྱོད་རང་ཚོ་ཊིམ་བི་ཡིན་ད་ལོ། ཊིམ་ཨེ་བི། ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། ད་ནི་ཁྱོད་རང་ཚོ་དེ་རིང་ང་ཚོ་ཀོན་ཊེ་སི་ཆུང་ཆུང་ཞིག་ཡོད་རེད། ཧ་གོ་སོང་། ཨོ་ཁེ། ད་ནི་དང་པོ་ཊིམ། When I ask to team A, then you answer any of you. ཧ་གོ་སོང་། Any of four guys, like བསམ་འགྲུབ། རབ་འབྱམས། ཨ་ནི་ཆོས་ཉིད། བསྟན་འཛིན་དགེ་ལེགས། ཧ་གོ་སོང་ཨ། ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་བལྟས་ན་ཟླ་བ་ལྷ་མོ། བསྟན་འཛིན་ཆོས་སྐྱིད་དང་ནོར་སྒྲོན། ཁྱོད་རང་ཚོ་སུ་ལན་རྒྱག་ན་ཡང་དེ་ནང་ནས་གཅིག་རྒྱག་ཧ་གོ་སོང་ཅེ་ལ། ལགས་སོ། Okay. Let's go with team A. ད་ཊིམ་ཨེ་དང་པོ་འགྲོ་གི་ཡིན་ད། ཊིམ་ཨེ་དང་པོ་འགྲོ་གི་ཡིན་ད། ལ། ལ། དགེ་ལེགས། ང་ཚོ་ག་རེ་ཊིམ་སྦུག་ལ་མི་འདུག་བ། གཞན་པ་ཊིམ་སྦུག་ལ་མི་འདུག་བ། ཡོད་རེད། དགེ་ལེགས་ཁྱོད་རང་ཚོ་རེད་བ། དགེ་ལེགས་ཁྱོད་ཚོ་རེད་བ། རབ་འབྱམས། བསམ་འགྲུབ། ཟླ་ཟེར་ལགས། ཆོས་ཉིད་ལགས། དགེ་ལེགས་ལགས། ཁྱོད་རང་ཚོ་ཚང་མ་ཊིམ་གཅིག་ར། ཊིམ་ཨེ། ཧ་གོ་སོང་། ཨ་ནི་ཊིམ་བི་ལ་ང་ཚོ་དེ་ཆོས་སྐྱིད་ལགས། ཨ་ནི་ཟླ་བ་ལྷ་མོ་ལགས། ཡིན་ཕྲུག་ལགས། ནོར་སྒྲོན་ལགས། ཁྱོད་རང་ཚོ་ཁོང་ཚོ་བཞི། ཁྱོད་རང་ཚོ་ལྔ་ཡོད་རེད་ད། ད་ཁྱོད་རང་ཚོ་ཤོར་མ་འགྲོ་མ་ཤི་སེམས་པ་སྐྱོ་བ་ལ། ཧ་གོ་སོང་། ཨོ་ཡ། ད་དང་པོ་ཊིམ་ཨེ་ཡིན་ད། ཊིམ་ཨེ། རེ་ཌི། གྲ་སྒྲིག་ཡིན་པས། Yeah. ཨོ་ཁེ། དང་པོ། ཨའི། གྲ་སྒྲིག་ཡིན་ན། ཡ། ད་དང་པོ། ཡ་འདི་ག་རེ། Say in Tibetan, okay, not in English. ཁམ་བུ། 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 Good, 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 good. ཡ་དེ་ནས་འདི། ལི་མོན། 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 དེ་ནས་འདི། ཐེ་ལུམ། ཐེ་ལུམ། ཡ། Good job. དཔེ་ཡག་པོ། ཨོ་ཁེ། ད་team B ཁྱོད་རང་ཚོ་point་1་རག་ཡོད། ད་point་1། ཨོ་ཁེ། སྐར་མ་1། ཡ། ད་team B ཡིན། ད་team B། དེ་ག་རེ། ཀུ་ཤུ། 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 ངན་པ་ཡོད་ར། team B། འདི་ག་རེ། སེའུ། སེའུ་བྱས། འདི། མར་ལུམ། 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 ཡག་པོ་བྱས། ཡ། ད་team A ཡིན། ད་team A། team A ཡིན། ད་འདི་ག་རེ། Sugar cane. Sugar cane. Sugar cane. ཨོ་ཁེ། ད་འདི། རྒུན་འབྲུམ། རྒུན་འབྲུམ། ཨོ་ཁེ། ད་འདི། ནང་ལ། ནང་ལ། ཨོ་ཁེ། ཡ། ད་team B ཡིན། ད་team B ཡ་ཡིན། ད་དེ་ག་རེ། ཨ་མ། ཁང་ཚན། ཨོ། ཨ་མ། ག་རེ། ད་confirm བྱེད། ད་ག་རེ། ཁམ་འབྲས་རེད། ཨ་མ་རེད། ཨ་མར། ཨ་མར། ཨོ་ཡ། ཨ་མ། ཨོ་ཁེ། ད་དེ། ལི། ལི། ཨོ་ཁེ། Good job. དེ། ཐང་འབྲས། ཐང་འབྲས། Good. དཔེ་ཡག་དེ་དེ་point་2་2་དེ་ཁྱོད་རང་ཚོ་འདྲ་བོ་འདྲ་བོ་ཆགས་ས། Good. ད་ང་ཚོ་དེ་རིང་འདི་འགྲོ་ཡ་ཡིན། ད་ཆུ་ཚོད་ག་ཚོད་རེད། ཨོ། ཏོག་ཏོག་རེད། ང་ཚོ་འདི་འགྲོ། George the monkey. དེ་རྒྱུན་ཤེས་བྱ་ཚིག་ལབ་ན་འདི་very useful verb in Tibetan. ཧ་གོ་སོང་། ཧ་གོ་སོང་ཨ། དེ་ནས་དཔེར་ན་ང་ཚོ་ཁ་པར་བཏང་ལབ་དོ། ཁ་པར་བཏང་ལབ་ན་ག་རེ། ཁ་པར་བཏང་ལབ་ན། Phone call. Phone call. ཡ། ཁ་པར་བཏང་བ་ཞིག་ཨ་ནི་དེབ་ཀློག་པ་ལབ་ན། Read books. Read books. ཡ། གཉིད་ཁུག་པ་ལབ་ན་sleeping. ཧ་གོ་སོང་། Sleep. ཧ་གོ་སོང་། གཉིད་ཁུག་པ་ལབ་ན་ག་རེ། ཡ། ཨ་ནི་གད་མོ་བགད་པ་ལབ་ན། Laughing. Laughing. ཡ། ཆུ་འཐུང་ལབ་ན། Drink water. Drinking water. Drinking water. ཤིང་ཏོག་ཟ་ལབ་ན། Eat fruit. Eating fruit. Eating fruits. Eating fruit. ཡ། དེ་དཔེ་ཡག་པོ་འདུག་ད། གནམ་ལ་མཆོང་ལབ་ན། Jumping. Jumping there. Jumping to the sky or jumping in the sky, or right? གནམ་ལབ་ན་ག་རེ། གནམ་ལབ་ན། Sky. ཡ། Air. Sky. གཞས་ཉན་པ་ལབ་ན། གཞས་ཉན་པ་ལབ་ན། Listen to music. Listening to music. Oh, listen to music. ངུ་བ་ལབ་ན། Crying. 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 Okay. ཨ་ནི་ཐང་ལ་རྒྱུག་པ་ལབ་ན། Like having a jog. Running, running. Running. རྒྱུག་པ་ལབ་དེ་ག་ཚོད་running རེད་ད་ལ། རྒྱུག་པ། ད་འདི་ནང་ནས་ཁྱོད་རང་ཚོ་དམར་པོ་ཞིག་འདུག་ཨ། འདི་བྱ་ཚིག་རེད། ཧ་གོ་སོང་། འདི་ནང་color ཚོན་ཁྲ་དམར་པོ་ཞིག་འདུག་ཨ། དེ་verb, this is verb. ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ཧ་གོ་སོང་། ངུ་བ་ལབ་ན་cry ར། ཨ་ནི་རྩེད་མོ་རྩེ་བ་ལབ་ན། Play. Playing with Right? toys. Play. ཨོ་ཡ། ད་ང་ཚོ་འདི་རེད་དོ། ད། Oh, this pretty good. སྒྲོལ་མ་ལགས་ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། སྒྲོལ་མ་ལགས་ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཨོ་ཁེ། ང་ཚོ་འདི་སྦྱང་བ་དེ་རིང་། དེ་རིང་འདི་ཡིན་ད། ཁ་པར་བཏང་ལབ་ན། ཁ་པར་བཏང་ལབ་ན། Can you make a sentence on this word? This like a sentence. ང་རྒན་ལ་ཁ་པར་བཏང་གི་ཡོད། Phrasal འགྲོ། འདི་actually འདི་ཁ་པར་བཏང་ལབ་དེ་ག་phrasal འགྲོ་ར་ར། བཏང་བ་དེ་verb རེད། ཧ་གོ་སོང་། ཁ་པར་བཏང་ལབ་ན་ཡ་ད། Can you make sentence on ཁ་པར་བཏང་། ང་གྲོགས་མོ་ལ་ཁ་པར་བཏང་གི་ཡིན། ང་རྒན་ལ་ཁ་པར་བཏང་གི་ཡིན། ཨ་ནི། ང་གྲོགས་མོ་ལ་ཁ་པར་བཏང་ཡིན། ང་གྲོགས་མོ་ལ་ཁ་པར་བཏང་ཡིན། ང་བསྟན་འཛིན་རབ་འབྱམས་ལ་ཁ་པར་བཏང་ཡིན། ང་བསྟན་འཛིན་རབ་འབྱམས་ལ་ཁ་པར་བཏང་ཡིན། Good. ང་བསྟན་འཛིན་ཟླ་གསལ་ལ་ཁ་པར་བཏང་ཡིན། བསྟན་འཛིན་ཟླ་གསལ་ལ་ཁ་པར་བཏང་ཡིན། གྲོགས་པོ་ཁ་པར་བཏང་ཡིན། Good. བསྟན་འཛིན་དགེ་ལེགས། Good. Job, good job. དེ་ནས། ཡ་ཡིན་ད། ཟླ་བ་ལྷ་མོ་ལ་གཅིག་ལབ་ད། ཁ་པར་བཏང་། ཁ་པར་བཏང་། ཁ་པར་བཏང་ལབ་ན། Can you make a sentence on this word? ཁ་པར་བཏང་། ཁྱོད་རང་ཚོ་ངས་ཁ་པར་བཏང་ཡིན་ལབ་དགོས་རེད་ད་ལོ། ངས་ཁ་པར་བཏང་ཡིན། ཧ་གོ་སོང་། ངས་ཟླ་གསལ་ལ་ཁ་པར་བཏང་ཡིན། ངས་གྲོགས་པོ་ལ་ཁ་པར་བཏང་ཡིན། ངས་ཕ་མ་ལ་ཁ་པར་བཏང་ཡིན། ཧ་གོ་སོང་། ཨ་ནི་ངས་ནང་མི་ལ་ཁ་པར་བཏང་ཡིན། ཨ་ནི་ག་རེ་ཡིན་ན་ཧ་གོ་སོང་། ཁ་པར་བཏང་། ཨོ་ཁེ། ད་གཉིད་ཁུག་པ་ལབ་ན། ང་ཨ་མ་གཉིད་ཁུག་པ། གཉིད་ཁུག་གཉིད་ཁུག་ Can you make sentence on གཉིད་ཁུག། ང་གཉིད་ཁུག་ཡིན། ཁྱོད་རང་ཚོ་གཉིད་ཁུག་ཡ་དགའ་པོ་ཡོད་པས། ང་གཉིད་ཁུག་གི་འདུག། ང་གཉིད་ཁུག་ཡོད་དགའ་ཡོད། གཉིད་ཁུག་ཡ་དགའ་པོ་ཡོད། གཉིད་ཁུག་ཡ་དགའ་པོ་ཡོད། ང་གཉིད་བྲོ་གི་འདུག། ང་གཉིད་ཁུག། ང་གཉིད་ཁུག་ཡ་དགའ་གི་མེད། ང་མཚམས་མཚམས་དགའ། ང་ནག་ཁུང་ཡིན་ན་ང་དགའ་བོ་ཡོད། མཚམས་མཚམས། རྒན་ལགས་དེ་ཉན་ཉན་ཅི་ཡ་ཡོད་དཔེ་དགའ་བོ་ཡོད། ང་འདི་ནང་ལོགས་ཉན་ཉན་ཅི་ཡིན་ན། ཡ་ད་ཡ་ད། ད་གཞན་པ་གཉིད་ཁུག་ཡ་དགའ་བོ་མེད་མཁན་ཡོད་པས། Who don't like sleep? Oh, really? Oh, བསྟན་འཛིན་རྒན་ལགས། Yeah, they are so active. ང་། བསྟན་འཛིན་ཆོས་ཉིད་གཉིད་དགའ་བོ་ཡོད་པས་གཉིད་ཁུག་ཡ། རྒན་ལགས་གཉིད་དགའ་མོ་གི། I spend holiday, most of my holiday spent on sleeping, you know. རྒན་ལགས་གྲོང་གསེབ་ར་དེ་གཉིད་མང་པོ་ཁུག་བསྡད་ཡོད་ཟེར། གཉིད་ཉལ་ཞོགས་ཀས་ཆུ་ཚོད་10་11་དང་གཉིད་ཁུག་ནི་ཡར་ལངས་ཡང་ཁ་ལག་ཟ་ཡང་མར་ཉལ། ཧ་གོ་སོང་། གཉིད། རྒན་ལགས་ཧོ་ལི་ཌེ་ག་དུས་རེད། དེ་ང་ཚོ་ཧོ་ལི་ཌེ་དེ་དེ་རེད་དེ། མོན་ཌེ་དང་ཊུས་ཌེ་ལ། Oh, yeah. Every Monday, Tuesday. Rest of the world is holiday on Sunday and Saturday, right? And summer break. We in monastery དེ་ནས་ག་རེ་ལབ་ན་ང་ཚོ་དེ་གུང་སེང་དེ་གཟའ་མིག་དམར་དང་གཟའ་ཟླ་བ་ལ་ར། ཧ་གོ་སོང་། ད་ཁྱོད་རང་ཚོ་དེ་དྲན་པ་མ་བརྗེད་ཨ། ཁ་པར་བཏང་ཨ་ནི་དེབ་ཀློག་པ། ཨ་ནི་ཁྱོད་རང་ཚོ་དེབ་ཀློག་ཡག་གི་དེབ་ཀློག་པ། ད་དེ་སྐོར་ལ་ཁྱོད་རང་ཚོ་སེན་ཊེན་སི་ཅིག་ད། བསྟན་འཛིན་རབ་འབྱམས་དེབ་ཀློག་གི་འདུག། བསྟན་འཛིན་རབ་འབྱམས་དེབ་ཀློག་གི་འདུག། དེ་ནི། བསྟན་འཛིན་ཟླ་ཟེར་དེབ་ཀློག་གི་འདུག། བསྟན་འཛིན་ཟླ་ཟེར་དེབ་ཀློག་གི་འདུག། དེ་ནི། ང་ཨ་མ་ལ་དེབ་ཀློག་གི་འདུག། Okay, ད་ཡང་team A and team B ཡིན་ད་ལོ། Team, okay. དེ་ནི་ཁྱོད་རང་ཚོ་ཞ་ཚི་རྒན་ལགས་སྐད་ཆ་དྲིས་ན་ཐར་ཐར་སུན་འཇོག་པ་ལོ་སོང་ན་ཨ་ནི་པོའིན་ཡོད་ད་ལོ། ཡ་དང་པོ་team A, team A དེ་མགོ་ལ་make a sentence on this. ཡ། ང་གྲོགས་པོ་ལ་ཁ་པར། ང་གྲོགས་པོ་ཁ་པར་བཏང་གི་ཡོད། ང་གྲོགས་པོ་ཁ་པར་བཏང་གི་ཡོད། Okay, team B དེ། ང་གཉིད་ཁུག་ཡ་དགའ་གི་ཡོད། ཨོ། ད་རེད། Okay, ཡག་པོ་ཉན། ད་འདི་ནོ་ད་ལྟ་འདི་ནོ་ངས་སྐད་ཆ་གཅིག་དྲིས་ཚར་དེ་བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་དགེ་ལེགས་གཉིས་ལན་རྒྱག་ཚར་སོང་ཨ། ནེག་སི་ཊི་ཁོ་གཉིས་ཡོད་མ་ད་གི་གཞན་པ་གི་རྒྱག་པ་ཧ་གོ་སོང་། Okay. དེ་ནས་ང་ཚོ་དེ་ནས་ཧ་གོ་རེད། Who is better? Okay. ཨ་ནི་དེ་ཡང་team A དེབ་ཀློག་པ། ང་ཨ་མ་དེབ་ཀློག་པ་ལ། ང་དེབ། ང་ཨ་མ། བསྟན། ང་དེབ་ཀློག་གི། ག་རེ། ང་དེབ་ག་རེ། ཀློག་གི་ཡོད། ཨོ་ང་དེབ་ཀློག་གི་ཡོད། Okay, good, good job. ཡ། ཡ་ད་team B གད་མོ་དགོད་པ་ཨ་ནི། ང་དེབ་ཀློག་པ་དང་། མ་རེད། གད་མོ་དགོད་པ། གད་མོ་དགོད་པ་དེ། གད་མོ་དགོད་པ། Laughing, right? ཨོ་ཀུན་དགའ། ད་ལ་ད། ནོར་སྒྲོན་ལགས་དང་དེ་ཟླ་བ་ལྷ་མོ་དང་ཁོང་ཚོ། བསྟན་འཛིན་ཆོས་སྐྱིད་དང་གི་དང་པོ་ལ། ང་ཨ་མ། ག་རེ། ང་ཨ་མ་གད་མོ་འདུག་པ། ངའི་ཨ་མ་གད་མོ་བགད་ཀྱི་འདུག་ཟེར་བ། རེད་པས། རེད། ཨོ་ཡ་ངའི་ཨ་མ་གད་མོ། ཨོ་ཀེ་པོ་ཡིན་ཊི་གཅིག་བྱས། དེ་ནས་ཡང་ད་team A ཆུ་འཐུང་། ང་ཆུ་མང་པོ་འཐུང་ཡིན། ང་ཆུ་མང་པོ་འཐུང་ཡིན་གི། ང་ཆུ་མང་པོ་འཐུང་གི་མེད། ཆུ་མང་པོ་འཐུང་ཡིན། ཡང་ད་team B ཤིང་ཏོག་ཟ། ད་ཡིན་འཕྲོ་དང་ཆོས་སྐྱིད་མ་ཆོས་ལ་ཡ་མ། ཆོས་སྐྱིད་དང་ཡིན་འཕྲོ་ལ་ཡ་མ་ད་རང་ཡང་། ང་ཤིང་ཏོག་ཟ་ན་དགའ་པོ་ཡོད། ང་ཤིང་ཏོག་ཟ་ཡ་དགའ་པོ་ཡོད། ག་ཇ། ཡ། ད་team A གཞས་ཉན། ང་གཞས་ཉན་གི་ཡོད། ང་གཞས་ཉན་གི་ཡོད། ཨོ་ད་ཟླ་ཟེར་དང་འདི་ཁོ་གཉིས་ཀ་ལབ་ཚར་སོང་། ཟླ་ཟེར་དང་རབ་འབྱམས་ལབ་ཚར་སོང་། ད་བསམ་གྲུབ་དང་ཆོས་ཉིད་ཁོ་ཚོ་ལབ་དགོས་རེད་ད། ཡང་ད་འདི་ངུ་བ། Team A, team B, team B ཡང་ད་ཕ་གཞན་དེ་ཁོ་ཚོ་ནི་ཟླ་བ་ལྷ་མོ་ལབ་སོང་། ངུ་བ་ལབ་ན་ག་རེ། Cry. Cry ད་ལབ། ཟླ་བ་ལྷ་མོ་ལ་ད་ Can you make sentence on ངུ་བ། སྤུ་གུ་ཆུང་ཆུང་ག་རེ་ད་ཁྱོད་རང་ཚོ་དེ་པོའིན་ཊི་གཅིག་ཤོར་འགྲོ་འདུག་ད། བློ་བཟང་། བློ་བཟང་སྨྱུ་གུ་དཔེ་མང་པོ་འདུག་ག་རེ། བློ་བཟང་དཔེ་མང་པོ་ངུ་གི་འདུག་ཡ་ད་ལ་ད་ཟླ་བ་ལྷ་མོ་ཡིན་ད། ཟླ་བ་ལྷ་མོ་ཤུགས་རྒྱབ། ཟླ་བ་ལྷ་མོ་ཤུགས་རྒྱབ། ཁྱོད་རང་ཚོ་ཊིམ། ང་ཚོ་ལྟད་མོ་ལྟ་དེ་ག་ལྟད་མོ་སེམས་པ་སྐྱོ་བོ་འགྲོ་དེ་ནས་སླེབས་དེ་ག་ང་ཚོ་ངུ་གི་ཡོད་ཡ་རེད་པས། ཨོ་ཡ། ཨོ་ཡ། ད་ཁྱོད་རང་ཚོ་ཡ་ད་རྒན་ལགས་གཞན་པ་ཅིག་སྤྲད་འོ་དེ། དེ་རྩེད་མོ་རྩེ། རྩེད་མོ་རྩེ་ཡ། ད་ཟླ་བ་ལྷ་མོ་འདི་འགོ། Can you make sentence on this one? མ་རེད་མ་རེད། ཟླ་བ་ལྷ་མོ་ཡ། ཟླ་བ་ལྷ་མོ། རྩེད་མོ་རྩེ། རྩེད་མོ་རྩེ་ལབ་ན་ག་རེ་ཟླ་བ་ལྷ་མོ་ཡིན་ཡ། Play. ཡ། Playing. དེ་ནི། ང་རྩེད་མོ་རྩེ་ཡ། Do you like playing or not? No. དེ་ནི་ང་རྩེད་མོ་རྩེ་ཡ་དགའ་པོ། མེད། ང་རྩེད་མོ་རྩེ་ཡ་དགའ་པོ་མེད། ཨོ་ཁེ། ད་ང་ཚོ་འདི་ཐེངས་མ་ཁ་ཤས་ཀློག་ཡིན་ད། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ལོ། ཁ། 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 ཁ་པར། ཁ་པར། ཁ་པར་བཏང་བ། ཁ་པར། ཁ་པར་བཏང་བ། དེབ་ཀློག་པ། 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 གཉིད་ཁུག་པ། གཉིད་ཁུག་པ། གད་མོ་བགད་པ། གད་མོ་བགད་པ། ཆུ་འཐུང་བ། ཆུ་འཐུང་བ། ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། ཁ་པར་བཏང་བ། ཁ་པར་བཏང་བ། བཏང་བ། When you speaking or when you talking, you don't need to use the བ་བ. You can say like this. ཁ་པར་བཏང་། ཆུ་འཐུང་། དེབ་ཀློག་གཉིད་ཁུག་གད་མོ་བགད། ཧ་གོ་སོང་། ཧ་གོ་སོང་། You no need to put the པ or བ. ཧ་གོ་སོང་། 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 ཨོ་ཁེ། ཁ་པར་བཏང་བ། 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 དེབ་ཀློག་པ། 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 གཉིད་ཁུག་པ། གཉིད་ཁུག་པ། གད་མོ་བགད་པ། གད་མོ་བགད་པ། ཆུ་འཐུང་བ། ཆུ་འཐུང་བ། ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། ཨོ་ཁེ། གནམ་ལ་མཆོང་། གནམ་ལ་མཆོང་། མའོ་ཆ་ན་རོ་མཆོ་ང་མཆོང་། མའོ་ཆ་ན་རོ་མཆོ་ང་མཆོང་། མའོ་ཆ་ན་རོ་མཆོ་ང་མཆོང་བ། མཆོང་བ། མཆོང་མཆོང་བ་ལབ་ན་ག་རེ་དེ། Jump. Jump. ཧ་གོ་སོང་། Jump or dive. ང་ཚོ་དེ་གོལ་ཀི་པར་དེ་ཚོ་ག་ནས་སླེབས་འདུག་དེ། བུམ་ལ་མཆོང་འདུག་ཨ་ར། ཌའིབ་བྱེད་ར་འོང་འདུག་བྱས་ནས། ཌའིབ་ལ་མཆོང་བ་ལ་ཌའིབ་རེད་ནི། ཇམཔ། ཨོ་ཁེ། གཞས་ཉན་པ། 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 བསྟན་འཛིན་དགེ་ལེགས་ཁྱོད་རང་ག་པར་ལྟ་དེ་དགེ་ལགས་ལ། ཨ་ན་ཚིག་ལྟ་སི་ཀི་རིན་ལ་ཁྱོད་རང་། ཧ་གོ་སོང་། ཁོང་རྗེས་ལ་ཀློག་དུས་ཤེས་ཀྱི་མ་རེད། གཞས་ཉན་པ། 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 གཞས་ཉན་པ་བྱས་ནས་ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། རྩེད་མོ་རྩེ་བ། རྩེད་མོ་རྩེ་བ། རྩེད་མོ་རྩེ། When you རྩེད་མོ་རྩེ། ང་རྩེད་མོ་རྩེ་ཡ་དགའ་པོ་ཡོད། ང་རྩེད་མོ་རྩེ་ཡ་དགའ་པོ་མེད། རྩེད་མོ་རྩེ་ན་གཟུགས་པོ་ལ་ཕན་གྱི་རེད། ཧ་གོ་སོང་། འདུག་སེ་ལབ་ཡ་ར། རྩེད་མོ་རྩེ་བ། ཨོ་ཁེ། ངུ་བ། ངུ་བ། ཕྲུ་གུ་ཆུང་ཆུང་དེ་ཚོ་ངུ་གི་འདུག་ཧ་གོ་སོང་། ཕྲུ་གུ་ཆུང་ཆུང་དེ་ཚོ་ངུ་ཡ་དང་དེ་ནས་ཡོང་གི་ར། ངུ་བ། ཨོ་ཁེ། ཨ་ནི་ཡང་འགོ་ནས་ད་ང་ཚོ། ཁ་པར་བཏང་བ། ཁ་པར་བཏང་བ། དེབ་ཀློག་པ། དེབ་ཀློག་པ། གཉིད་ཁུག་པ། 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 གད་མོ་བགད་པ། གད་མོ་བགད་པ། ཆུ་འཐུང་བ། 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 ཤིང་ཏོག་ཟ་བ། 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 ཡང་བསྟན་འཛིན་འབྲུག་དེ་ཅི་ལོ་བསྟན་འཛིན་འབྲུག་ང་ལ་ཁ་པར་གཏོང་བ། དེབ་ཀློག་པ། ཀློག་ད། ཀ། གཉིད་ཁུག་པ། ནི། རྩེད་མོ་རྩེད་མོ་རྩེད་པ། བདེ་མོ། བདེ་མོ་རྒྱག་པ། ད་ཚོད་ལ་ངས་རྗེས་ལ་ཁྱོད་རང་སྐད་ཆ་དྲིས་ཧ་གོ་སོང་། ཨ་ནི། ཆུ་འཐུང་བ། ཤིང་ཏོག་ཟ་བ། ཨ་ཡ། ད་དེ་ཟླ་ཚེ་ལ་ཡིན་ད་ཟླ་ཚེ། ཁ་པར་བཏང་བ། དེབ་ཀློག་པ། གོ་ཉ་ཁྱི་གུ་ཉི་དང་ཉལ། གཉིད་ཁུག་པ། གཉིད་ཁུག་པ། དེ་ནས། བདེ་མོ་རྒྱག་པ། ཨ་ནི། ཆུ་འཐུང་བ། ནི། ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། ཤིང་ཏོག་ཧ་གོ་སོང་། ཤིང་ཏོག་ཤིང་ཏོག་ལ་ཤིང་སྡོང་མ་ལབ་མ། ཤིང་སྡོང་ལབ་ན་ཊི་རི་རེད་ད། ཧ་གོ་སོང་། ཧ་གོ་སོང་། ཡ་ད་དེ་བསམ་གྲུབ་ལ་ཀློག་ད་བསམ་གྲུབ། ཁ་པར་བཏང་། དེབ་ཀློག་ཨ་ནི། གཉིད་ཁུག་གཉིད་ཁུག་པ་དེ་པ་པ་ཐུང་མི་དེ་ཅོ། ཨ་ནི། གད་མོ་བགད་པ། གད་མོ་བགད་པ། ཨ་ནི། བཏུང་བ། ཆུ་བཏུང་བ། ཨ་ནི། ཆུ་འཐུང་བ། ཨ་ནི། འཐུང་བ། ཤིང་ཏོག་ཟ་བ། ཤིང་ཏོག་ཟ་བ། ཡ་ད་རབ་འབྱམས་ལ་ཡིན་ད་རབ་འབྱམས་ཡ། ཁ་པར་བཏང་བ། གཉིད་ཁུག་པ། ཨ་ནི། གད་མོ་བགད་པ། གད་མོ་བགད་པ། ཨ་ནི། ཆུ་འཐུང་བ། ཆུ་འཐུང་བ། ཨ་ནི། ཤིང་ཏོག་ཟ་བ། ཨ་གི་དཔེ་ཡ། ཡ་ད་བསྟན་འཛིན་ནོར་སྒྲོན་ལ་ཡིན་ད་བསྟན་འཛིན་ནོར་སྒྲོན། ཡ་ནོར་སྒྲོན། དེབ་ཀློག་པ། ཁ་པར་བཏང་བ། གཉིད་ཁུག་པ། དེ་ནས། གད་མོ་བགད་པ། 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 འོ་ག་ད་བགད་པ། གད་མོ་བགད་པ། ཨ་ནི། ཆུ་འཐུང་བ། ཨ་ནི། ཤིང་ཏོག་ཟ་བ། ག་ཇ་དཔེ། ད་སུ་ལ། ཡང་ཚང་མ་དགེ་ཆོས་རྒྱག་ས་ད་ད། ཡང་བསྟན་འཛིན་ཆོས་སྐྱིད་ལགས་སུ་ཡང་ཆོས་སྐྱིད། དེབ་ཀློག་པ། ཁ་པར་བཏང་བ། གཉིད་ཁུག་པ། གད་མོ་བགད་པ། ཆུ་འཐུང་བ། ཤིང་ཏོག་ཟ་བ། Good job. ཡང་ད་བསྟན་འཛིན་ཆོས་ཉིད་ལོ། ད་བསྟན་འཛིན་ཆོས་ཉིད། ཡ། འདི། དེབ་ཀློག་པ། ཁ་པར་གཏོང་བ། གཉིད་ཁུག་པ། གད་མོ་ཤོར་བ། ཆུ་འཐུང་བ། ཤོར་ལ་གད་མོ་བགད་པ། གད་མོ་བགད་པ་རེད་མི་འདུག་ཨ་ནི། ཆུ་འཐུང་བ། ཤིང་ཏོག་ཟ་བ། དཔེ། Good, good job. ཡ་ད་ཟླ་བ་ལྷ་མོ་དང་བསྟན་འཛིན་དགེ་ལེགས་གཉིས་སུ་ཡིན། ཡ་ད་ཡིན་ཟླ་བ་ལྷ་མོ་ཡིན། ཡ་བསྟན་འཛིན་དགེ་ལེགས་ཡིན་བསྟན་འཛིན་དགེ་ལེགས། ཡ་ལོ་ཤོ། ག་འདི། དེ་ཁ་པར་བཏང་བ་འདིར་མ། ཁ་པར་བཏང་བ། དེབ་ཀློག་པ། གཉིད་ཁུག་པ། གད་མོ་ཤོར་བ། གད་མོ་དགོད་པ། གད་མོ་དགོད་པ། གད་མོ་དགོད་པ་ནི། ཆུ་འཐུང་བ། གཅིག་པ། ནོ། ང་ཕ་ནི་ད་གོ་སོང་མ་གོ། ཆ་གི་གུ་ཆི་ང་ཤིང་། ཤིང་ཏོག་ཤིང་ཏོག་ཟ་བ། Good job. དེ་རིང་དངོས་གནས་ཁོ་རང་དཔེ་ཡག་པོ་ཀློག་སོང་། ཡག་པོ་ཞེ་པོ། ཁྱོད་རང་དཔེ་ཡར་རྒྱས་འགྲོ་ཞིག་ཐུགས་རྗེ་ཆེ། ཁ་ཚོན་ནས་ཡར་རྒྱས་འགྲོ་ཟེར་ལབ་སོང་རྒན་ལགས་ཀྱིས། ཡ་བཀའ་རྒྱ། ཡ། ཡ་ད་ཟླ་བ་ལྷ་མོ་ལ་ཀློག་ཟླ་བ་ལྷ་མོ། གཉིད་ཁུག་པ། གཉིད་ཁུག་པ། ཁ་པར་གཏོང་བ། དེབ་ཀློག་པ། གད་མོ། གད་མོ། དགོད་པ། ཆུ་འཐུང་བ། ཤིང་ཏོག་ཟ་བ། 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 ཨོ་ཁེ་གུཌ། ད་ཁྱོད་རང་ཁ་པར་བཏང་བ་ལབ་ན་ག་རེ། ཁ་པར། Phone call. ཨོ་ཕོན་ཀོལ་བྱས། ཨ་ནི་ཀོལ་ཨིན་བྱས་པ་དེ་ལ། ཨ་ནི་དེབ་ཀློག་པ་ལབ་ན་ reading book or read books, right? ཨ་ནི་གཉིད་ཁུག་པ་ལབ་ན་ sleeping, right? Sleep. Sleep. གད་མོ་བགད་པ་ལབ་ན། Laughing. Laughing. ཆུ་འཐུང་བ་ལབ་ན། Drinking water. Drinking water. ཤིང་ཏོག་ཟ་བ་ལབ་ན། Eating fruits. Fruits. ཁྱོད་རང་ཚོ་སློབ་དེབ་ཡོད་རོ། སློབ་དེབ་ནང་ཁྱོད་རང་ཚོ་འདི་མི་ནིང་འདི་ཚོ་ཨིན་ནའི་བྲིས་ཡ་ལོ། Write down in English. ཧ་གོ་སོང་། ལགས་སོ། དེ་ནས་ཁྱོད་རང་ཚོ་དེ་དྲན་པ་བརྗེད་གི་མ་རེད། ཧ་གོ་སོང་། ལགས་སོ། དེ་ཁ་པར་བཏང་བ་ལ་ཕོན་ཀོལ། ཨ་ནི་དེབ་ཀློག་པ་ལ་ reading book. གཉིད་ཁུག་པ་ལ་ sleeping. གད་མོ་བགད་པ། ཆུ་འཐུང་བ། ཤིང་ཏོག་ཟ། ཨོ་ཁེ། ད་ནེག་སི་ཡིན་ད། ང་ཚོ་ནེག་སི། དེ་འདི་བཞག་གནམ་ལ་མཆོང་། མཆོང་བ། གནམ་ལ་མཆོང་། གནམ་ལ་མཆོང་། གཞས་ཉན་པ། གཞས་ཉན་པ། གཞས་ལབ་ན་ག་རེ། Music. མིའུ་ཟིག་ཁྱོད་ཚོ་གཞས་ཉན་ཡ་དགའ་བོ་མི་ཉན་མཁན་དེ་འདྲ་ཡོད་པས། ཁྱོད་ཚོ་མང་ཆེ་བ་གཞས་ཉན་ཡ་དགའ་བོ་ཡོད་ཀྱི་རེད་པ། ཡོད་པས། Yeah. བསྟན་འཛིན་བསམ་གྲུབ། བསྟན་འཛིན་བསམ་གྲུབ་ཀྱིས་གཞས་ག་རེ་འདྲ་བོ་ཉན་གི། What type of music do you like? Kanye West. ཧ། Kanye West. Kanye West, yeah. See You Again གཏོང་དེ་ཉིན་དེ་ར། I like this man, yeah. དེ་ནས་དེ་བསྟན་འཛིན་རབ་འབྱམས་གཞས་ག་ནས་ཉན་གི། Yeah. Rap. དེ་ནས་བསྟན་འཛིན་དགེ་ལེགས། K-pop songs, yeah. ང་ལ་ soft, smooth jazz. I like jazz. དེ་ནས་ཁྱོད་ཚོ་གཞས་ག་འདྲ་བོ་ཉན་གི་ཡོད། བསྟན་འཛིན་ཆོས་སྐྱིད། ང་གཞས་ཚང་མ་དགའ་ཡོད། That's great. ང་ལ་ཇཱཛ་དེ་རེབ་ཞིག་དགའ་ཞིག་ང་ལ་ཙོང་ལ་རེབ་ཞིག་དེ་ནས་བོད་པ་གཞས། ཁྱོད་ཚོ་བོད་པ་གཞས་བཏང་མཁན་ཅིག་ངོ་ཤེས་ཀྱི་ཡོད་པས། རེད་ཐ་ཐ་ལ་རེད་ཐ་ཐ། ང་ཧ་གོ་གི་ཡོད། ལ་ད་ཨོ། ཚེ་དབང་ལྷ་མོ། ཨོ་ཚེ་དབང་ལྷ་མོ། ཨོ་ཚེ་དབང་ལྷ་མོ་is the most famous female singer. I also know Chiti. Most famous singer in Tibet, yeah. དེ་ནས་རྡ་སེ་ལ་ལ་ད། རྡ་སེ་ཁྱོད་རང་མིའུ་རེད་ད། ངའི་ཨོ་ལགས་ཀྱིས་སྔོན་མ་ནས་གཞས་ཅིག་ཉན་གྱི་ཡོད་རེད། རྟག་པ། ག་རེ། གཞས་ཅིག་རྟག་པ་ཉན་གྱི་ཡོད་རེད། དེ་ག་རེ། Bruno Mars ཁ་ཅིག་ཅིག་རེད། and བོད་པ་ཁ་ཅིག་སོང་ཅིག་རེད། ང་མིང་ང་ཨ་མ་ང་ཨ་མ་ Bruno Mars ཡ། Bruno Mars གཞས་རྒན་ལགས་དཔེ་དགའ་བོ་ཡོད། ང་ཡང་ཉན་གྱི་ཡོད། Bruno Mars ཁ་ཅིག་མང་ཀི་དེ། and ངའི་ཁ་ཅིག་ཨོ་ལགས་སྔོན་མ་ནས་དགའ་བོ་ཡོད་རེད། and བོད་པ་སོང་ཅིག་ང་ཨ་མ་ལགས་བོད་པ་སོང་ཁ་ཅིག་མིང་ག་རེ་རེད་བ་ལབ་གོ། ཡ་ཡ། ཨོ་ཡ། ད་འདི་ཁྱོད་རང་ཚོ་ཅེཊ་མ་བྱེད་ཡ་ལོ། མ་བྱེད་དེ་སྐད་འགག་འུ་འདུག་ཧ་གོ་སོང་། ཅེཊ་མ་བྱེད། གཞས་ལབ་ན་ཧ་གོ་སོང་། ད་གཞས་ལབ་ན་ག་རེ། Music. ཡ་གཞས་ལབ་ན། Music. མིའུ་ཟིག་ལབ་ན། Music. རེད། རེད། ཨ་ནི་ཉན་ལབ་དུས་སྐབས་སུ་ལི་སི་ནིང་རེད་དོ། ད་ཁྱོད་རང་ཚོ་རྗེས་ལ་རྒན་ལགས་ཁྱོད་ཚོ་གཞས་ཉན་ཡ་དགའ་པོ་ཡོད་པས། ལབ་དུས་ཁྱོད་རང་ཚོ་ནི་ཉན་ཡ་དགའ་པོ་ཡོད་ཟེར། དེ་ནས་ང་ཚོས་ད་བོད་སྐད་མང་སུ་མང་སུ་བེད་སྤྱོད་བཏང་དགོས། ཧ་གོ་སོང་། རྒན་ལགས་དབྱིན་ཇི་ཆ་རྒྱུ་དེ་ཁྱོད་རང་ཚོ་རྟག་པར་རྒྱག་མ་དགོས་པ་བྱས། ཁྱོད་རང་ཚོ་དེ་དབྱིན་ཇི་དེ་བོད་སྐད་མང་སུ་མང་སུ་ཡིན་ད། ང་ཚོ་ད་ནི་འགོ་བཙུགས་ནས། ཧ་གོ་སོང་། ནས་གཞས་ཉན་པ་བྱས། གཞས་ལབ་ན་ཡ་དེ་གཞས་དེ་ང་ཚོ་ཡག་པོ་དང་མི་ཚང་མ་ལ་དེ་སྐྱིད་པོ་འདྲ་བོ་བྱེད་ཀྱི་འདུག་ར། ང་ཚོ་when we are boring, music can heal. When we are happy, music can add some ག་རེ some things ར། ང་ཚོ་སྐྱིད་པོ་ཡོད་དུས་ད་གཞས་ཉན་དུས་དེ་ལས་སྐྱིད་ཡ་འགྲོ་ཡ་འདུག་ཨ་ནི་སེམས་པ་སྐྱིད་པོ་མེད་དུས་ཡང་གཞས་ཉན་ན་ཡང་སྐྱིད་པོ་འགྲོ་ཆོག་ཡ། ཉོབ་བསྡད་དུས་ཡང་གཞས་ཉན་ན་སྐྱིད་པོ་བྱེད་ཀྱི་འདུག་ཨེག་ཊིབ་བྱེད་ཀྱི་འདུག་ར། ཡང་ཉན་པ་ལ་ག་རེ། Listen. Listen. ད་རྒན་ལགས་ནང་བཞིན་ལབ་དོ། ཡག་པོ་ཉན་ཤོག་ལབ་དོ། ཡག་པོ་ཉན་ཤོག་ལབ་ན་ག་ལ་རེད། Listen good. Listen carefully. ར། Listen good. Listen carefully. ཡང་དེ་རེད། ཡག་པོ་ཉན་ཤོག་ཨ་ལབ་ར། ད་དེ་རེད། ཨ་ནི་ངུ་བ་ལ་དེ་ངུ་བ་ལབ་ན་cry ར། ངུ་བ་ལ་ག་རེ། Cry. Cry. ཡ། Cry བྱས། ཨ་ནི་རྩེད་མོ་རྩེ་བ་ལ་playing game ར། རྩེད་མོ་ལ་game བྱས། རྩེ་བ་ལ་playing game། ཧ་གོ་སོང་། ཨ་ནི་ཐང་ལ་རྒྱུག་པ་ལ་དེ་ག་running བྱས། Okay. Okay. Oh, this singer is, I think this from the New York. བསྟན་འཛིན་སྒྲོན་གསལ་ཡིན་ན་ཅི་རེད། ཧ་གོ་སོང་། I think this singer is from the USA. ཨ་རི་ནས་རེད། དེ་བལྟས་ན་ངས་བལྟས་ན། དེ་གཞས་བཏང་མཁན། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཡིན་ས་རེད། I think she's the most famous singer in exile in our Tibetan society. ཧ་གོ་སོང་། ཧ་གོ་སོང་། དེ་ནི་འགྲོ་ཡོད་ད། རྒན་ལགས་ཡ། རྒན་ལགས་voice ཡག་པོ་འདུག་དངོས་གནས་ང་བཏང་གི་ད། ཡག་པོ་འདུག་ལབ་ན་ངས་གཞས་བཏང་བཞག་གི་ད། ངས་ད་རྗེས་ལ་ངས་རྒན་ལགས་འདི་གཞས་ཅིག་གྲ་སྒྲིག་བཟོ་ནས་སླེབས་ཡོང་། Next week ལ། ཧ་གོ་སོང་། ཁྱོད་རང་ཚོ་ཡི་གཞས་གྲ་སྒྲིག་བྱས་ནས་ཤོག་ཨ། བོད་པ་གཞས་རྒན་ལགས་ཀྱིས་གྲ་སྒྲིག་བྱས་ནས་བསྡད། ང་ཚོ་གཞས་ཡ་ཡ། ང་ཚོ་གཞས་འགྲན་བསྡུར་བྱེད། གཞས་བཏང་འོང་ང་ཚོ། ཧ་གོ་སོང་། གཞས་གཏོང་ཡིན་པས། ཁྱོད་རང་ཚོ་དགའ་བོ་མེད་ན་ཨ་ནི་ང་ཚོ་མ་བྱེད་གོ། Yes or no? རྒན་ལགས། No. རྒན་ལགས། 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 Should we do like, རྒན་ལགས། ལ། རྒན་ལགས།